ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་ལས་རིམ་གསན་གཟིགས་གནང་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་ཚེ་རིང་ཡིན། དེ་རིང་གི་ང་ཚོའི་ཁ་བའི་མི་ལས་རིམ་གྱི་ནང་གདན་འདྲེན་ཞུས་པའི་སྐུ་མགྲོན་དེ་ནི་ཁྲིམས་ཞིབ་པ་ཆེན་མོ་ཟུར་པ་སྐུ་ངོ་བཀའ་བརྒྱུད་དོན་གྲུབ་ལགས་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་ད་ཐོག་མར་ད་སྐུ་ངོ་ཅིག་འཁྲུངས་ཡུལ་དང་ཅིག་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོ་ཅིག་འགྲེལ་བརྗོད་གནང་ན་ཞུ་གི་ཡིན། ང་ད་སྐྱེས་ཡུལ་འདྲ་དེ་སྟོད་མངའ་རིས་རོང་ཆུང་སྲིབ་སྐྱིད་ཟེར་ས་དེ་རེད། ང་བོད་1957བོད་ལ་སྐྱེས་རེད། བོད་ནས་1959ལ་སྐྱབས་བཅོལ་ལ་འབྱོར་ནས་1965ལོ་ལ་སིམ་ལ་སློབ་གྲྭ་གཏན་ཉིན་སློབ་གྲྭ་ལ་འཛུལ་ཡིན། གཏན་ཉིན་སློབ་གྲྭ་སིམ་ལ་སློབ་གྲྭ་ལ་ལོ་དྲུག་བར་འཛིན་གྲྭ་དང་པོ་ནས་དྲུག་པ་བར་དུ་ཕྱིན་ཡིན། འཛིན་གྲྭ་དྲུག་བདུན་པ་བརྒྱད་པ་དགུ་པ་གསུམ་དེ་ཨ་ནི་མོན་གྷོ་གཞིས་ཆགས་སློབ་གྲྭ་ལ་ཕྱིན་ཡིན། འཛིན་གྲྭ་10པ་དེ་མ་སུ་རི་སློབ་གྲྭ་བྱས། འཛིན་གྲྭ་11དེ་རྡོ་རྗེ་གླིང་སློབ་གྲྭ་བྱས་ནས་འདུག་བྱས་ལོ་འཛིན་གྲྭ་11བར་དུ་སློབ་གྲྭ་ཁག་བཞི་འགྲིམས་པ་ཡིན་འདུག་ཞུ་གི་ཡིན། དེ་ནས་1980ལ་ཨ་ནི་གཞི་ནས་ལས་བྱེད་བསྡུས་ཡིན། ལགས་སོ། ལགས་སོ། ཨ་ནི་སྐུ་ངོ་མཆོག་ད་ཅིག་གཞུང་ཞབས་ཞུས་གནང་ཅིག་1980གྲངས་ནང་ལ་གཞུང་ཞབས་ཞུས་གནང་བ་ལ་གསུངས་ཡ་ད་ཅིག་རྩིས་ཞིབ་ཁང་གི་འགན་དྲུང་ནས་བྱས་དྲུང་ཆེ་དང་བྱས་མཐར་རྩིས་ཞིབ་སྤྱི་ཁྱབ་དེ་ཕྱག་ལས་གནང་ཤག་བྱས་ཙང་ཨ་ནི་ཅིག་བརྒྱུད་རིམ་དེ་དག་དང་ཨ་ནི་ཅིག་རྩིས་ཞིབ་ལས་དོན་གྱི་ཅིག་གལ་ཆེའི་རང་བཞིན་ཐོག་ལ་ཡང་ཅིག་འགྲེལ་བརྗོད་གནང་ན་ཞུ་ཡིན། ད་1980ལ་རྩིས་ཞིབ་ལས་སྤྱི་ཟླ་ལྔ་པའི་ཚེས་15ནས་རྩིས་ཞིབ་ཀྱི་གཞོན་དྲུང་ལ་བསྐོ་བཞག་བྱུང་བ་རེད། གཞོན་དྲུང་བསྐོ་བཞག་བྱུང་ནས་བྱས་ནས་ད་2004བར་དུ་རྩིས་ཞིབ་ཀྱི་གཞོན་དྲུང་ནས་བྱས་རྩིས་ཞིབ་དྲུང་ཆེའི་བར་དུ་ཡར་གནས་རིམ་ཐེག་པ་རིམ་འཛེགས་བྱུང་བ་རེད། 2004ནས་2014བར་དུ་རྩིས་ཞིབ་འགན་འཛིན་གྱི་ཕྱག་ལས་ལས་འགན་འཁུར་བ་རེད། ལས་འགན་འཁུར་དུས་ཙམ་པ་ལ་ད་གང་ཅི་རྩིས་ཞིབ་དེ་རྩ་བའི་ང་ཚོ་བོད་གཞུང་གི་འཛིན་སྐྱོང་གང་ག་གལ་ཆེན་པོ་རེད། ད་དེའི་ནང་དཔེར་ན་ལས་ཁུངས་གང་ག་ལ་བྱུང་སོང་གི་རྩིས་ཁྲ་ཞིག་ཡོད་བསྡད་ཀྱི་ཡོད་རེད། དེ་གས་དེ་རྩིས་ཞིབ་བྱས་ཏེ་ད་གང་ཅི་དེ་སྔ་ཡིན་པ་ན་ང་ཚོ་དམིགས་སུ་བཀར་ནས་རྩིས་ཞིབ་སྒྲིག་གཞི་ཟུར་དུ་གང་ཡང་མ་རེད། ད་1990ལོ་ལ་བཅའ་ཁྲིམས་གཏན་འབེབས་བཏང་གནང་ནས་བྱུང་ནས་ད་རྩིས་ཞིབ་ཀྱི་སྒྲིག་གཞི་ཟུར་དུ་རྩིས་ཞིབ་ལས་ཁང་དང་རྩིས་ཞིབ་སྒྲིག་གཞི་ཟུར་དུ་ཅིག་གཏན་འབེབས་གནང་ཡོད་རེད། དེའི་གཞིར་བཟུང་ད་གང་ཅི་ལས་ཁུངས་གང་ག་ལ་བོད་གཞུང་གི་ལས་ཁུངས་མ་ལག་ཡོངས་རྫོགས་པ་ལ་རྩིས་ཞིབ་བྱེད་དགོས་པ་ད་ཉེས་ཆད་ལ་བསྟུན་པའི་ད་གང་ཅི་རྩིས་ཞིབ་བྱེད་བསྡད་དུས་ཙམ་པ་ལ་དེ་གས་དེ་རྩིས་ཞིབ་བྱེད་དུས་ཙམ་པ་ལ་ད་གང་ཅི་ང་ཚོས་བོད་གཞུང་གི་སྡེ་ཚན་སོ་སོར་རྩིས་ཞིབ་བྱེད་དུས་སྡེ་ཚན་དེ་གི་དགེ་སྐྱོན་གནས་ཚུལ་ག་རེ་ཡོད་པ་དེ་ཚ་ཞང་རྩིས་ཞིབ་སྙན་ཐོ་བཀོད། རྩིས་ཞིབ་སྙན་ཐོ་བཀོད་པ་དེ་ཨ་ནི་རྩིས་ཞིབ་སྙན་ཐོ་དེ་ངོ་མ་དེ་སྡེ་ཚན་སོ་སོ་ལ་ཕུལ། ངོ་བཤུས་ཅིག་ལས་ཁུངས་ཨ་མ་དཔེར་ན་ཤེས་རིག་གི་ཁྱབ་ཁོངས་ཅིག་ཡིན་ན་ཤེས་རིག་ཕུལ་དགོས་པ་རེད། ནང་སྲིད་ཁྱབ་ཁོངས་ཅིག་ཡིན་ན་ནང་སྲིད་ཕུལ་དགོས་པ་རེད། དེ་ནས་ངོ་བཤུས་ཅིག་ཨ་ནི་ད་ལྟ་བཀའ་ཤག་ཕུལ་དགོས་པ་རེད། དེ་འདྲ་བྱས་ནས་ད་གང་ཅི་འཛིན་སྐྱོང་ཚགས་ཚུད་ཡོང་ཡ་ལ། གང་ཅི་ད་སྡེ་ཚན་གང་བོད་གཞུང་གི་ལས་ཁུངས་མ་ལག་གང་འདྲ་ཅིག་ཡིན་པ་ནས་དེ་གའི་འཛིན་སྐྱོང་ཚགས་ཚུད་ཡོང་ཡ་ལ་རྩིས་ཞིབ་ཀྱི་ཐུགས་ཕན་ཤུགས་ཆེན་པོ་གསོས་བསྡད་ཀྱི་ཡོད་རེད། རྩ་བའི་བོད་རྩིས་ཞིབ་དེ་དུས་ལ་ཡིན་གཅིག་མིན་གཅིག་ལྐོག་ཟ་རུལ་སུངས་ཡོད་པ་ཅིག་ཁྱབ་དགོས་ཀྱི་ཡོད་མ་རེད། འཛིན་སྐྱོང་ཚགས་ཚུད་བཏང་ཡ་གི་ཡན་ལག་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་སྐུ་ངོ་མཆོག་ད་ཅིག་ཨ་མི་རི་ཀའི་ད་གཞུང་གི་ཅིག་སློབ་ཡོན་ཐོག་ལ་ཡ་ཅིག་ཨ་རིའི་ནང་ལ་ཅིག་སློབ་གྲྭ་ཐོན་གནང་ཤག་བྱས་ཙང་ཨ་ནི་སྐབས་དེ་ཙམ་པ་ཅིག་སྐུ་ངོ་མཆོག་ནས་ཅིག་ཨ་རིའི་ནང་ལ་ཡ་སློབ་སྦྱོང་ག་རེ་ག་རེ་གནང་ཡིན་ན། ད་2001ལོ་ལ་ང་ཨ་རི་ང་ཚོ་ཨ་རི་སློབ་ཡོན་སྡེ་ཚན་ནང་ལ་ལས་བྱེད་གསུམ་ལ་ས་མིག་ཅིག་རག་ཡོད་རེད། དེའི་ཨ་ནི་ལས་བྱེད་གསུམ་ནང་གཅིག་ང་གོ་སྐབས་དེ་ལེན་ཐུབ་པ་བྱུང་ཡོད་རེད། དེའི་སྐབས་དེ་ཨ་ནི་ངས་ང་རོ་ཆེ་སི་ཊར་ཟེར་ས་དེ་ད་ལྟ་ནིའུ་ཡོག་གི་ཨབ་སི་ཊེཊ་ནང་ལ་ཕྱིན་ཡིན། སློབ་སྦྱོང་བྱེད་ག་ཕྱིན་ཡིན། དེའི་སྐབས་དེ་ཤུགས་ཆེ་ཆེ་ད་ངས་རྩིས་ཀྱི་སྒང་ལ་སྦྱངས་ཡོད་རེད། ནམ་རྒྱུན་ད་ལས་ཀ་ཁོ་རྩིས་སྒང་བྱེད་དགོས་དུས་ཙམ་པ་ཨ་ནི་རྩིས་ཞིབ་སྒང་རྩིས་དང་རྩིས་འབྲས་ཐོག་རྩིས་ཚོང་རྩིས་དང་ཨ་ནི་དེའི་སྒང་ལ་ཚོང་གི་ཁྲིམས་ཡིག་དང་དེ་འདྲའི་སྒང་ལ་ངས་སློབ་སྦྱོང་བྱས་ཡིན། ཨ་ནི་ཚོང་གི་དེ་འདྲའི་ལས་གཞི་བཟོ་བཀོད་བྱེད་སྟངས་སྐོར་དང་དེ་འདྲའི་སྒང་ལ་སློབ་སྦྱོང་བྱས་ཡིན། ཨ་ནི་ད་རྩ་བའི་གོང་དུ་གསུངས་ས་ཅིག་རྩ་བའི་ཅིག་རྩིས་ཞིབ་སློབ་སྦྱོང་གཙོ་བོ་དེ་ཅིག་རྒྱ་གར་ལ་ཡ་ནས་ཆ་ཊར་ཨེ་ཀའུན་ཊ་ཟེར་ཅིག་རྩིས་ཞིབ་ཆེན་མོའི་སློབ་སྦྱོང་གནང་ཡོད་རེད། བྱས་ཙང་ཨ་ནི་ཨ་མི་རི་ཀའི་ནང་དང་ཅིག་རྒྱ་གར་གྱི་བར་ཅིག་སློབ་སྦྱོང་ཁྲིད་སྟངས་དང་ད་དེའི་བར་ཅིག་ཁྱད་པར་ཅིག་ག་རེ་གཟིགས་ཡོད་ན། ཨ་ནི་སྐུ་ངོ་ལ་ཡ་དེ་ཅིག་ཐུགས་སྣང་ཆེ་བ་ཅིག་ག་རེ་བྱུང་ཡོད་ན། ད་ང་ཚོ་དང་པོ་དཔེ་ཀོ་ལེཇ་མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་པ་ཡིན་པ་ནས་རེད། རྗེས་ལ་ང་ད་ཆ་ཊར་ཨེ་ཀའུན་ཊ་ཟེར་དེ་གི་ཉམས་གསོ་སྐབས་ལ་ད་ངས་སློབ་སྦྱོང་བྱས་ཡིན། ཐ་མ་ང་ཆ་ཊར་ཨེ་ཀའུན་ཊ་ཡིག་ཚད་ཆ་ཚང་བཏང་ཐུབ་ཡོད་མ་རེད། དང་པོ་གི་སྐབས་དུས་ཤིག་ཡོད་ན་དེའི་སྐབས་དེ་པ་ལ་ང་ཚོ་དེ་འདྲ་སློབ་ཚན་ཁག་ཅིག་ང་ཚོ་འདི་ནང་ད་ལྟ་ཨ་རིའི་སློབ་བྱས་པའི་སློབ་ཚན་ཁག་ཅིག་དེའི་སྐབས་དེ་ང་ཚོ་སློབ་སྦྱོང་བྱས་པའི་སྐབས་ལ་ཡོད་མ་རེད། ཕྱིས་སུ་ད་ལྟ་ད་དེ་གི་དེ་ ད་ལྟ་འདུག་ལྟ་དུས་ཙམ་པ་ད་རྒྱ་གར་ནང་སློབ་ཚན་དེ་ཚོ་སླེབས་ཏེ་ཤེས་མ་གཏོགས་སྔོན་མ་ང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་སློབ་ཚན་དེ་གྱད་མེད་པ་དེ་འདྲ་ཁ་ཤས་ཅིག་འདུག་ཨ་ནི་ད་སྐུ་ངོ་མཆོག་གིས་རྩིས་ཞིབ་སྤྱི་ཁྱབ་དེ་ཕྱག་ལས་ད་གནང་བྱས་ཅིག་ལོ་10་ཧྲིལ་པོ་གཙང་པ་རྗེས་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཁྲིམས་ཞིབ་པ་ཆེན་མོ་ཡང་འདྲ་སེ་མང་མོས་འདེམས་ཐོན་བྱུང་ཤག་བྱས་ཙང་རྩ་བའི་ཅིག་ཁྲིམས་དང་ཅིག་རྩིས་ཞིབ་པའི་ལས་ཀ་དེ་རྦད་དེ་ཡོངས་སུ་རྦད་དེ་ཐ་དད་རེད་ཙང་ལོགས་ཀ་རེད་ཙང་ཨ་ནི་ཅིག་སྐུ་ངོ་ཅིག་ཁྲིམས་ཀྱི་ཕྱག་ལས་གནང་པའི་སྐབས་ལ་ཅིག་གདོང་ལེན་གནང་དགོས་པ་འདྲ་ག་རེ་ག་རེ་བྱུང་ན་ཡིན་ན། ད་རྩིས་ཞིབ་ལས་ཁུངས་ཡིན་པ་ཡིན་ནའི་རེད། ཁྲིམས་ཞིབ་པ་ཆེ་ལས་ཁུངས་ཞུ་བའི་སྐབས་ཡིན་པ་ཡིན་ནའི་རེད། རྩ་བའི་ང་བཙན་བྱོལ་བོད་གཞུང་གི་འགྲོ་སྟངས་དེ་གཉིས་ཀ་ལ་གཅིག་པ་སོང་ཙང་ད་རྩིས་ཞིབ་ཡིན་པའི་སྐབས་ལ་ཡིན་པ་ཡིན་ནའི་བོད་གཞུང་གི་ཁྲིམས་ཡིག་དེ་གའི་དེ་ཆ་ཚང་ཅིག་ལྟ་དགོས་ཀྱི་ཡོད་རེད། ད་ཁྲིམས་ཞིབ་ཁང་ཡར་སླེབས་ནས་རྩ་བའི་ད་ཁྲིམས་ཞིབ་ཁང་ཁོ་རང་ལ་ཁྲིམས་ཡིག་གསུམ་ཅིག་ཡོད་རེད། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་ཟེར་ཡ་དང་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཡིག་དཔང་རྟགས་ཁྲིམས་ཡིག་རེད། ད་དེ་གྱད་དེ་གསར་དུ་སྦྱང་དགོས་ཡ་ཟེར་ནས་གསར་དུ་ལྟ་དགོས་ཡ་ཆགས་རེད། དེ་གྱད་ལྟ་བ་མ་ཟད་དེ་ང་ཚོ་སྤྱི་ཚོགས་ལ་རན་པའི་ཡང་བསྐྱར་བཅོས་ཁག་ཅིག་ཀྱང་ཞུ་དགོས་བྱུང་། དེ་མ་གཏོགས་གཞན་ད་གང་ཅི་ཁོ་ཁ་མཆུ་ཁག་གཉིས་གསུམ་ཅིག་སླེབས་རེད། ཁག་གཉིས་གསུམ་ཅིག་སླེབས་པ་ན་ད་ཁ་མཆུ་གཅིག་ང་ཚོས་ཞུ་གི་རེད། ཁ་མཆུ་གཅིག་ང་ཚོས་ངོ་ཤེས་དང་པོ་ང་ཡང་དེབ་འགོད་ཞུས་ཡོད་རེད། དེབ་འགོད་ཞུས་མཐའ་མ་དེ་ལ་ཁྲིམས་ཁ་མཆུ་གཏུག་མཁན་ངོས་ནས་དཔང་ཡིག་ཆ་དེ་གའི་སྟོན་མ་ཐུབ་ཁོ་ནས་མ་ཐུབ་པའི་བྱས་ནས་ང་ཚོས་ངོ་ཤེས་རྩིས་མེད་གནང་བ་བྱུང་། དེ་ཁ་མཆུ་གཉིས་ཅིག་ང་སྐབས་ལ་ད་དེ་བྱས་ཡིན། དེ་ཡིན་ཙང་དེ་འདྲའི་དམིགས་སུ་བཀར་ནས་པའི་ད་དཀའ་ངལ་ཞུ་འཕྲད་པ་དེ་འདྲ་གང་བྱུང་མ་སོང་། ཡིན་ནའི་ད་གང་ཅི་འགྲོ་སྟངས་འདྲ་ཞིག་དེ་ད་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་སྤྱི་ཡོངས་ཀྱི་ཆ་ནས་གཅིག་པ་ཡིན་དུས་ཙམ་པ་ཁྲིམས་ཞིབ་པ་ཡིན་པའི་ནས་རེད། རྩིས་ཞིབ་སྤྱི་ཁྱབ་ཡིན་པའི་སྐབས་ནས་ལས་དོན་བྱེད་ཕྱོགས་དེ་གང་ཅི་འདྲ་བོ་འདྲ་བོ་སོང་ཙང་ཁྲིམས་ཡིག་མང་ཆེ་ནི་ཁྲིམས་ཡིག་ལ་བརྟེན་དགོས་དུས་ཙམ་པ་ལ་ཁྲིམས་ཡིག་གཞི་བཟུང་འགྲོ་དགོས་དུས་དེ་གས་དེ་འདྲ་བོ་འདྲ་ཆགས་བསྡད་དུས། དམིགས་བསལ་གདོང་ལེན་བྱེད་དགོས་དེ་འདྲ་གང་མ་བྱུང་བསམ་གྱི་འདུག་ཨ་ནི་འདི་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ད་ཅིག་ཁྲིམས་ཡིག་དེ་གཞི་ག་རེའི་ཐོག་ལ་བཞག་བྱས་གཏན་འབེབས་གནང་ཡོད་ན། ད་ད་ལྟ་དཔེར་ན་ད་ལྟ་གོང་དུ་ཞུས་ཡོད་རེད། ཁྲིམས་ཡིག་གསུམ་ཡོད་རེད། དེ་ནང་ནས་སྤྱི་དམངས་གཏུག་བཤེར་དེ་འདུག་ལྟ་དུས་ཤུགས་ཆེ་རྗེས་རྒྱ་གར་ཁྲིམས་ཡིག་ལ་གཞི་བཞག་པ་སོགས་ཅིག་འདུག་མ་བལྟས་ཡོང་དུས། ཁྲིམས་ལུགས་དབང་འཛིན་དེ་ནི་ང་རང་ད་ང་རང་སྤྱི་ཚོགས་ལ་རན་པ་འདྲ་ཞིག་བཟོས་ཡོད་རེད། དེ་ནས་དཔང་རྟགས་ཁྲིམས་ཡིག་དེ་དཔང་རྟགས་ཁྲིམས་ཡིག་སྐབས་དེ་ལ་ཁྲིམས་ཡིག་དེ་གའི་གཏན་འབེབས་གནང་བའི་སྐབས་ལ་དཔེར་ན་ཁྲིམས་ཞིབ་པ་ཆེ་བ་ཟུར་པ་སྐུ་ངོ་བློ་དར་ལགས་རེད། ཁྲིམས་ཞིབ་པ་ཆེ་བ་ཟུར་པ་སྐུ་ངོ་རྣམ་རྒྱལ་ཚེ་རིང་ལགས་རེད། དེ་སྐུ་ངོ་ད་ལྟ་སྐུ་སྒེར་དྲུང་ཆེ་བྲེ་སེང་ལགས་ཐོག་མ་དེ་པ་སྐུ་ངོ་དྲུང་བྲེ་སེང་ལགས་ཡོད་ས་རེད། དེ་ང་ཚོ་ཁྲིམས་ཞིབ་པ་ཟུར་པ་ཁྲིམས་ཞིབ་པ་ཟུར་པ་དང་འདི་ཡོད་རེད། སྐུ་ངོ་ཚེ་དོན་གྲུབ་ལགས་ཡོད་རེད། དེ་ནས་གཙོ་བོ་གཅིག་ད་དེང་དུས་ཁྲིམས་ཡིག་ཐོག་ལ་དེ་ནི་ད་ལྟ་ས་སྐྱ་གདུང་སྲས་ཨ་ལན་ཝ་ཆི་ར་ཁོང་གནང་ཡོད་ས་རེད། ཨ་ནི་དེའི་སྒང་ལ་ཕུ་བོ་རྡོ་རྗེ་ལགས་ད་ལྟ་སློབ་སྦྱོང་ཁྲིམས་ཀྱི་སློབ་སྦྱོང་ཐོན་པ་ཕུ་བོ་རྡོ་རྗེ་ལགས་ཁོང་རང་གིས་གནང་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་དཔང་རྟགས་ཁྲིམས་ཡིག་དེ་ཤུགས་ཆེ་ཅིག་འདུག་བལྟས་པས་ན་ཨ་རི་གི་དཔང་རྟགས་ཁྲིམས་ཡིག་དེ་ནི་ཚུར་ལེན་མེད་འགྲོ་བསམ་པ་འདྲ་ཞིག་འདུག་ད་ད་ནི་བསྟན་པ་ཞིག་དེ་ལས་ཀ་བྱེད་པའི་སྐབས་དུ་མ་བལྟ་ཡོང་དུས་གཞི་བཞག་ས་འདྲ་ཞིག་ག་འདྲས་བྱས་ཡོད་ལྟ་དུས་ཙམ་པ་དཔང་རྟགས་ཁྲིམས་ཡིག་དེ་ཨ་རི་ལ་གཞི་བཞག་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དེ་ད་ཤུགས་ཆེ་འདྲ་ཞིག་དེ་རྒྱ་གར་གཞི་བཞག་པ་སོགས་ཅིག་མཐོང་ཡོང་གི་འདུག་ཨ་ནི་ཁོང་ད་ད་ལྟ་བར་དུ་ཅིག་ཕྱག་ལས་གནང་བའི་ནང་ལ་ཡང་ཅིག་ད་ཅིག་ཁྲིམས་ལུགས་ཀྱི་འགྲོ་སྟངས་དེ་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་ཕན་ཐོགས་ལོས་ག་ཚོད་བྱུང་གི་ཡོད་ན། ད་སྐྱབས་མགོན་ཆེན་པོའི་དགོངས་གཞི་དེ་ག་རེ་མི་སྐྱོ་བོ་ཅིག་ཡིན་པས་ནས་ཞུ་ས་འདྲ་ཞིག་དགོས་ཀྱི་འདུག་ས་གནས་འགོ་འཛིན་ཅིག་དང་མི་མང་ཅིག་ཐུག་པས་ན་ས་གནས་འགོ་འཛིན་དེ་གིས་ཐག་བཅད་བྱས་དུས་ཙམ་པ་ཞུ་ས་མེད་ན་འགྲིག་གི་མི་འདུག་དེ་ཞུ་ས་ཁྲིམས་ཞིབ་ཁང་ཁྲིམས་ཞིབ་ཁང་ཅིག་དགོས་ཀྱི་འདུག་གསུངས། དགོངས་པ་དགོངས་བཞེད་དེ་ན་མི་སྐྱོ་བོ་དེ་ཚོ་ཞུ་ས་ཡོད་པ་ཅིག་དགོས་ཀྱི་འདུག་དེ་དགོངས་པ་དེ་ག་ལ་གང་འཚམ་ཅིག་གྲུབ་ཡོད་རེད་གསུང་གི་འདུག་དེ་དཔེར་ན་ཆ་བཞག་ན་ལ་དྭགས་ལ་ཡིན་པས་ན་ལ་དྭགས་ས་གནས་ཁྲིམས་ཞིབ་ཁང་ཅིག་དེ་ལ་ཁྲིམས་ཞིབ་ཁ་མཆུ་བརྒྱད་དགུ་ཅིག་སླེབས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ད་ཁ་མཆུ་ཨང་21བར་དུ་སླེབས་ཡོད་རེད། ལྷོ་ཕྱོགས་ལ་ཁྲིམས་ཞིབ་ཁ་མཆུ་བདུན་རེ་གཅིག་བྱུང་ཡོད་རེད་གསུངས། བདེ་སྐྱིད་གླིང་ལ་ཁ་མཆུ་གསུམ་རེ་གཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་གང་ཅི་ཁ་མཆུ་འདུག་ཡོང་སྟངས་བལྟས་པ་རྩ་བའི་སྤྱིར་བཏང་བྱས་པ་ན་ཉུང་ཉུང་རེད། ཡིན་ནའི་ཀྱེ་ད་ལྟ་ང་སྤྱི་ཚོགས་ལ་དཔག་ད་ཡག་ཐག་ཆོད་འགྲོ་རེད་གསུང་གི་འདུག་ང་ཚོས་རྙོག་དྲ་མང་ཆེ་ཅིག་གཞིས་ཆགས་ཁག་ཡིན་པ་ཡིན་ན་ག་བ་ཡིན་ན་དང་པོ་ས་ཅིག་ནང་ཁུལ་གསང་གང་ཐུབ་བྱས་དེ་དུས་ས་གནས་འགོ་འཛིན་ཡིན་ནའི་ས་གནས་ཀྱི་སྤྱི་མི་ཡིན་ནའི་རེད། ས་གནས་ཀྱི་བརྒྱ་དཔོན་དང་དང་པོ་བརྒྱ་དཔོན་བརྒྱ་དཔོན་ནས་སྤྱི་མི་སྤྱི་མི་ནས་ས་གནས་འགོ་འཛིན་འདུག་སེ་ཡར་ཐག་གཅོད་བྱེད་ཀྱི་བྱེད་ཀྱི་ཡོང་དུས་ཙམ་པ་ཡར་ཁྲིམས་ཞིབ་ཁང་སླེབས་ཏེ་བྱེད་སྟངས་ཉུང་ཉུང་རེད། ཡིན་དུས་ཙམ་པ་ལ་ད་ལྟ་བར་དུ་ལ་ད་ཁྲིམས་ཞིབ་ཁང་གི་ཐུགས་ཕན་ ཡག་ཐག་ཆོད་གསོས་བསྡད་ཤག་བསམ་གྱི་འདུག་ལགས་སོ། ཨ་ནི་ཁོང་གིས་ད་ད་ལྟ་བར་དུ་ཅིག་ད་རྒྱལ་ཡོལ་མ་ཞུས་བར་དུ་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བ་རེད། ཁྲིམས་ཞིབ་ཆེན་མོ་དབུས་པའི་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བ་རེད། ད་ལས་དོན་འདི་དག་ནང་ལ་ཁོང་ཅིག་སྐུ་ངལ་ཆེ་ཤོས་ག་རེ་བྱུང་ཡོད་ན། ཡང་ཅིག་གྲུབ་འབྲས་ཆེ་ཤོས་གལ་འགངས་ཆེ་ཤོས་ཅིག་ཕྱག་ལས་ག་རེ་གནང་ཐུབ་ཡོད་དགོངས་ཀྱི་ཡོད་ན། ད་གྲུབ་འབྲས་ཟེར་དུས་ད་ང་མི་གཅིག་གི་གྲུབ་འབྲས་མ་རེད་བ། དཔེར་ན་རྩིས་ཞིབ་ལ་དེ་ང་ད་མི་ཚེ་ཧྲིལ་པོ་འདྲ་ལོ་35་34ཅིག་རྩིས་ཞིབ་ལ་བསྡད་རེད། རྩིས་ཞིབ་ཀྱི་ལས་བྱེད་གཤམ་འོག་ལས་བྱེད་ཀྱི་ད་ཡི་གེ་ནས་བྱས་ནས་ད་དྲུང་ཆེ་དྲུང་ཆེ་ནས་བར་དུ་གི་ཆ་ཚང་ཕྱར་གྲུ་མཉམ་འདེགས་བྱས་པའི་གྲུབ་འབྲས་ཆ་ཚང་ཆགས་བསྡད་ཡོད་རེད། དེ་ནང་བཞིན་ཁྲིམས་ཞིབ་ཁང་དེ་བས་ཁྲིམས་ཞིབ་ཁང་ལས་བྱེད་ཡོངས་ཀྱི་མཉམ་རུབ་ཀྱི་དེ་རེད། ད་ཐག་གཅོད་རེད་དེ་ད་ང་ཚོ་གང་བསྡད་མཁན་དེ་གིས་བྱས་བསྡད་ཡོད་མ་གཏོགས་གཞན་དཔེར་ན་རྩིས་ཞིབ་ཡིན་པ་ན་ས་གནས་ང་ཚོ་ས་གནས་ལ་འགྲོ་ཐུབ་ཀྱི་མ་རེད། རྩིས་ཞིབ་འགན་འཛིན་ཡིན་ན་རེད། རྩིས་ཞིབ་དྲུང་ཆེ་ཡིན་ན་རེད། དེ་གའི་ས་གནས་ལ་འགྲོ་ཐུབ་ཀྱི་མ་རེད། རྩིས་ཞིབ་ས་གནས་ཕེབས་མཁན་དེ་གཤམ་འོག་ལས་བྱེད་དེ་གས་ཕེབས། ཕ་གིའི་ས་གནས་ལ་རྩིས་ཞིབ་གནང་། རྩིས་ཞིབ་གནང་བའི་གྲུབ་འབྲས་གང་ཡོད་པ་དེ་དང་དགེ་སྐྱོན་གནས་ལུགས་གང་ཡོད་པ་དེ་ཨ་ནི་རྩིས་ཁྲ་གང་བཟོས་པ་དེ་ཨ་ནི་ཡར་འཁྱེར་ཡོང་། ཨ་ནི་ལས་ཁུངས་སོ་སོ་ག་ད་ས་གནས་ང་ཚོ་ད་རྩིས་ཞིབ་མི་སྣའི་ཡན་ལག་མང་པོ་ཞིག་ཡོད་དེ་གོ་རེད། བདེ་སྐྱིད་གླིང་ཡན་ལག་ཅིག་ཡོད་རེད། དར་ཡུལ་ཡན་ལག་ཅིག་ཡོད་རེད། མ་གི་སྦེལ་ཀོབ་ལ་ཡན་ལག་ཅིག་ཡན་ལག་ལས་ཁུངས་ཡན་ལག་ལས་ཁུངས་ཀྱིས་ཞིབ་འཇུག་བྱས། ཡར་དབུས་ལ་ཕུལ། དབུས་ནས་ཡང་བསྐྱར་ཞིབ་འཇུག་བྱས། གཞི་ནས་སྡེ་ཚན་ཕར་སྡེ་ཚན་དང་འབྲེལ་ཡོད་ལས་ཁུངས་ཕུལ་དུས་ཙམ་པ་དེ་གས་ཡིན་དུས་ས་གནས་ས་ཐོག་གི་ལས་བྱེད་འགྲོ་མཁན་དེ་གས་ཀྱིས་དཀའ་ངལ་མ་བརྒྱབ་པ་ལ་ང་ཚོས་ལས་ཁུངས་ནས་ལས་ཁུངས་དབུས་ལ་བཞུགས་མཁན་ལས་ཁུངས་གཅིག་གི་གྲུབ་འབྲས་ཡིན་ཟེར་གང་ཡིན་ཚར་ཡོད་མ་རེད། ས་གནས་ས་ཐོག་ལ་བྱས་པའི་རྐྱེན་གྱིས་ད་ད་ལྟ་དཔེ་མཚོན་ན་ང་ཚོའི་སྤྱི་ཚོགས་ནང་ལ་ལྐོག་ཟ་རུལ་སུངས་རྩ་བའི་ཉུང་ཉུང་ཞེ་དྲག་རེད། ཡིན་ནའི་ལྐོག་ཟ་རུལ་སུངས་རྩིས་ཞིབ་བྱེད་ས་བསྡད་ས་ཁག་ཐེངས་པོ་ལ་སྐབས་སྐབས་ལ་རྩིས་ཞིབ་ལྐོག་ཟ་རུལ་སུངས་དེ་འདྲ་ཐོན་དུས་ཙམ་ཐེར་འདོན་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་ཆ་དེ་སྔ་ང་མཛད་གཙོ་རྣམ་པ་བཀའ་ཟུར་ཡིན་པ་ན་བཀའ་བློན་ཚོ་གིས་གསུངས་མྱོང་ཡོད་རེད། སྡེ་ཚན་ཁག་མང་པོ་ཅིག་གིས་ངོས་ལེན་བྱེད་ཀྱི་ཡོད་རེད། འཛིན་སྐྱོང་ཚགས་ཚུད་དང་མ་ཚུད་ཟེར་བརྒྱ་ཆ་50ཞིག་རྩིས་ཞིབ་ལ་རག་ལས་ཀྱི་འདུག་ད། དེ་ཡིན་དུས་ཙམ་པ་ད་རྩིས་ཞིབ་ཀྱི་གྲུབ་འབྲས་དེ་རེད་གསུངས། དཔེར་ན་ཆ་རྩིས་ཞིབ་ཀྱི་ཕྱི་རྒྱལ་རོགས་དངུལ་ཁག་ཅིག་གིས་བོད་གཞུང་གི་རྩིས་ཞིབ་དེ་ལ་ཡིད་ཆེས་བྱས་ནས་ཁྱེད་རང་བོད་གཞུང་གི་རྩིས་ཞིབ་ཀྱི་འཁོད་ཀྱི་དག་མཆན་འཁོད་པའི་རྩིས་ཁྲ་འཁྱེར་ཤོག་ང་ཚོས་དེ་རང་ངོས་ལེན་ཞུ་གི་ཡིན་དེ་འདྲ་གསུངས་པ་དེ་འདྲའི་བྱུང་ཡོད་རེད། ཁག་ཅིག་གིས་རོགས་ཚོགས་ཁག་ཅིག་དེ་འདི་རུ་དེ་རྗེས་དེ་ད་རྩིས་ཞིབ་དེ་དྲང་པོ་ཞིག་དང་ཡག་པོ་ཞིག་ཡོང་གི་ཡོད་པ་དེ་དེ་ངས་དེ་ངོ་རོགས་ཚོགས་ཚོས་ངོས་ལེན་ཞུ་བ་ང་ཚོས་དེ་ངོས་ལེན་ཞུ་བ་དེ་ང་ཚོས་དེ་ཤེས་བསྡད་ཀྱི་ཡོད། དེ་འདྲ་ཅིག་མིན་འགྲོ། ལགས་སོ། ཨ་ནི་ཁོང་ད་ཐང་དུས་ཚོད་ཞིག་ད་མི་འདུག་བྱས་ཙང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅིག་ཁོང་ད་ཅིག་ཧ་ལམ་སྐུ་ཚེ་ཧྲིལ་བོ་ད་བཙན་བྱོལ་བོད་གཞུང་གི་ཞབས་ཕྱི་ཞུས་གནང་རེད། བྱས་ཙང་ད་ཅིག་མ་འོངས་པ་ཅིག་ད་ང་ཚོ་བཙན་བྱོལ་བོད་ལ་ཡ་ཅིག་ཞབས་ཕྱི་ཞུས་གནང་མཁན་ཅིག་གཞོན་སྐྱེས་ཚོ་ཡ་ཅིག་ཁོང་གིས་ཅིག་བཙན་བྱོལ་བོད་གཞུང་གི་ཞབས་ཕྱི་ཞུ་ཕྱོགས་སྐོར་ལ་ཡ་ཅིག་བསླབ་བྱ་འདྲ་ག་གནང་ཡོད་ན། ད་ང་ཚོ་ཅིག་མ་དཔེར་ན་1986རེད། 87རེད་ཅིག་ནང་ལ་ང་ཚོ་བོད་གངས་སྐྱིད་ཀྱི་ལས་བྱེད་ཚོ་གནས་རིམ་སོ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 ་ཚོགས་འདུ་ཅིག་ཚུགས། དེའི་སྐབས་དེ་ང་རྒན་དྲུང་རེད། རྒན་དྲུང་ཡིན་པའི་སྐབས་ལ་ང་ཚོ་རྒན་དྲུང་ཚོགས་འདུའི་ནང་ལ་ངས་ག་རེ་ཞུས་ཡིན་ཟེར་ན། ང་ཚོ་ད་ལྟ་ལས་བྱེད་ཡིན་པའི་སྐབས་ལ། ལས་བྱེད་ཀྱི་ཕོམ་ཤོག་ཅིག་བརྒྱབ་ནས་དེའི་འོག་དེ་མཚན་རྟགས་ཅིག་བསྐོན་དགོས། ངས་ཁོང་ལས་ཀ་བྱེད་ཀྱི་ཡིན་ཟེར་ཏེ་དེ་མ་གཏོགས་གཞན་པ་གང་ཡང་མ། ད་ངས་དེ་དུས་བསམ་འཆར་ནང་ག་རེ་ཞུས་ཡིན་ཟེར་ན། ཕོམ་ཤོག་དེ་ནང་ལ་སྔོན་བྱས་ན་ལས་ཀ་དེ་གས་དེ་ཀུན་སྤྱོད་དཔང་བཙུགས་དྲང་པོ་བྱེད་ཀྱི་ཡིན་ཟེར་ཅིག་བཀོད་དགོས་འདུག་ཞུས་མྱོང་། དེ་ནང་བཞིན། ད་ལྟ་བར་དུ་ལས་ཀ་གང་བྱས་པ་དེ་ཀུན་སྤྱོད་དཔང་བཙུགས་བྱས་ཡིན་བསམ། དེ་ནང་བཞིན་ངས་ད་ལྟ་ལས་བྱེད་གཞོན་པ་དེ་ཚོ་ལ་ཡིན་པ་ནས། སོ་སོའི་ལས་ཀ་གང་བྱས་པ་དེ་ཀུན་སྤྱོད་དཔང་བཙུགས་ཁ་རི་ཁ་ཐུག་དྲང་པོ་བྱས་དེ་དཔེ་གལ་ཆེན་པོ་རེད། དྲང་པོ་བྱས་པ་ཡིན་ན་རྒྱབ་ཐག་དགོས་མ་རེད། རྒྱབ་ཐག་དེ་དྲང་པོ་དེ་གི་རྒྱབ་ཐག་བྱེད་ཀྱི་རེད། གཞན་རྒྱབ་ཐག་གཞན་པ་དགོས་མ་རེད། དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་ལས་བྱེད་སོ་སོ་ཡིན་པ་ཡིན་ནའི་གི་ལས་བྱེད་ལས་ཀ་བྱེད་དུས་ཞིབ་ཚགས་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་གཞོན་སྐྱེས་ཁག་ཅིག་ལ་ཡང་ཞིབ་ཚགས་པོ་བྱས་ཏེ་ཏོག་ཙམ་འཐུས་ཤོར་ཧེབ་ཧེབ་ཧེབ་བྱས་ནས་འགྲོ་ཡ་དེ་ཏོག་ཙམ་ན་ཚ་ཅིག་ཡོད་རེད། གང་ཅི་སྐྱིད་ཤོས་ནི་ལས་བྱེད་དེ་སྐྱིད་ལ་དེ་ཞིབ་ཚགས་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་དཀའ་ངལ་ཆེ་ག་རེ་ཡོད་ཟེར་ན། ཕྱོགས་མཐའ་ཁག་ལ་ལས་བྱེད་ཕེབས་མཁན་དེ་ཉུང་ཉུང་ཞིག་ཡོད་རེད། ཡིན་ནའི་ངས་ག་རེ་མཐོང་གི་འདུག་ང་རང་ཚོ་བྱས་ན་འགྱོད་པ་དེ་ཡོད། ཕྱོགས་མཐའ་ཁག་ལ་ལས་ཀ་ས་གནས་ཀྱི་ལས་དྲུང་བྱས་མ་མྱོང་། ས་གནས་ཀྱི་གཞིས་འགོ་བྱས་མ་མྱོང་། དེ་དངོས་གནས་གྱོང་རག་ཤག་བསམ་གྱི་འདུག་དེ་ནང་བཞིན་ད་ད་ལྟ་ལས་བྱེད་གཞོན་པ་ཚོ་ཕྱོགས་མཐའ་ཁག་ལ་བཏང་པ་ཡིན་ན། གནས་སྤོས་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་འདུག་དེ་གང་བྱས་ས་གནས་ཀྱི་གཞིས་འགོ་ཅིག་ཡིན་དུས་ཙམ་ས་གནས་གཞིས་འགོ་དེ་ལས་ཁུངས་བདུན་གྱི་ངོ་ཚབ་མཚོན། ལས་ཁུངས་བདུན་སྒང་ལ་ཨ་ནི་བཀའ་ཤག་དང་སྤྱི་འཐུས་ལས་ཁུངས་དང་གང་ག་གི་ངོ་ཚབ་མཚོན་དགོས་པ་དེ་ཡིན་དུས་ཙམ་པ་འགན་ཆེན་པོ་ཞིག་ཡོད། འགན་ཆེན་པོ་དེ་འཁྱེར་ཐུབ་པ་ཡིན་ན་རྗེས་མ་ཡར་སོ་སོའི་གནས་རིམ་ཡར་མཐོ་སར་སླེབས་དུས་ཙམ་པ་ལ་ཕན་ཞུ་ཐུབ་ཀྱི་ཡོད་ས་རེད། དེ་ད་ལྟ་ང་ཚོ་ས་གནས་ས་ཐོག་གི་ལས་བྱེད་བྱས་ནས་ཡར་གང་ཅིའི་སྐྱིད་ཤོད་ལས་ཁུངས་ཨ་མ་ཕེབས་མཁན་དེ་ཚོ་དང་། ལས་ཁུངས་ཨ་མ་ལ་རང་ལ་བཞུགས་ནས་ཕྱག་ལས་གནང་མཁན་གྱི་ བཀའ་མོལ་གནང་སྟངས་ཁོ་རང་འདྲ་གི་མ་རེད། ད་ཉམས་མྱོང་བསགས་སྟངས་ཁོ་རང་མི་ལ་ཁ་གཏད་བཅག་སྟངས་ཁོ་རང་མི་ལ་གདོང་ལེན་བྱེད་སྟངས་འདྲ་གི་མ་རེད། དེ་ཡིན་ཙང་དེ་གྱད་དེ་ས་གནས་ས་ཐོག་གནས་སྤོས་བཏང་དུས་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་འདུག་ཉམས་མྱོང་བསགས་ས་ཡོད་ན་མེད་ན་ཅིག་ས་གནས་ས་ཐོག་རེད་ཤག་དེ་ཡིན་ཙང་དེ་ངས་འབོད་སྐུལ་ཞུ་གི་ཡོད། ལགས་སོ་སྐུ་ངོ། ད་ད་རེས་ད་ང་ཚོའི་དུས་ཚོད་དེ་རྒྱ་ཆེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ན་ད་ལྟ་ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་ནི་ཨ་ནི་ཁྲིམས་ཞིབ་པ་ཆེ་བ་ཟུར་པ་སྐུ་ངོ་བཀའ་བརྒྱུད་དོན་གྲུབ་ལགས་རེད། སྐུ་ངོ་བཀའ་བརྒྱུད་ལགས་ད་རེས་ང་ཚོའི་ཁ་བའི་མི་སྣའི་ལས་རིམ་ནང་ཕེབས་པ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་ཁ་བའི་མི་སྣའི་ལས་རིམ་རྗེས་མའི་ནང་ཡང་ཡང་སླར་ཡང་མཇལ་ཆོག།